ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཡང་ང་ཚོ་བླ་མ་རྒན་པ་ཚོ་ལ་རེ་བ་འདྲ་པོ་ཅིག་དང་འབོད་སྐུལ་འདྲ་པོ་ཅིག་ཞུ་གི་ཡོད། ད་ཁ་ཚོ་དེ་རིང་ཉི་མ་གཅིག་གཉིས་ཅིག་ལ་དྲ་ལམ་ལ་གྲྭ་པ་དེ་ཚོ་དང་མི་སེར་དེ་ཚོ་ཚང་མ་གིས་ཨ་ནི་རྒན་པ་ལ་བསམ་འཆར་འདྲ་པོ་དེ་གཏོང་བསྡད་ཀྱི་འདུག་ད་རྒན་པ་དེ་ན་རྒན་པའི་ནང་ལ་དགོན་གྱི་བླ་མ་འགོ་ཁྲིད་བླ་མ་ཆེ་ཡ་དེ་ཚོ་རེད་པ། ཨ་ནི་ག་འདྲ་ཟེར་གི་འདུག་ཟེར་དུས་གཅིག་གྲྭ་པ་དེ་ཚོ་གི་བསམ་འཆར་ལས་ད་གྲྭ་པ་དང་བླ་མ་ལ་དབྱེ་བ་ཆེན་པོ་ཞིག་རྒན་པ་ནང་ལ་དངོས་གནས་སྐད་སྐད་རྒྱུ་མཚན་གྱི་ལམ་ལུགས་འདྲ་པོ་དེ་ཡིན་ས་རེད། ཁོ་ཚོ་གྲྭ་པ་དེ་ཚོ་འདས་མ་འདས་ན་ཁྲི་འབྲིང་ལ་གསུམ། ཨོ་རྒན་པ་ནང་ལ་དེ་ཁྲི་འབྲིང་ལ་གསུམ། དེ་འདྲའི་འབུལ་བ་ཡིན་ན། དེ་སྒོར་མོ་100་ཡིས་ལེན་མི་ཆོག་200་ཡིས་ལེན་མི་ཆོག་ཟེར་ཡ་འདྲ་པོ་ཁྲི་འབྲིང་ལ་མང་པོ་བཟོ་གི་འདུག་རྒན་པའི་གི་ད་ཡོད་བླ་མ་ཆེན་པོ་འདྲ་པོ། ཨོ་སྐྱབས་ས་བསྟེན་ས་ཡིན་མཁན་འདྲ་པོ་དེ་ཚོ་ཡིན་ན་ནི་རྒན་པའི་ནང་ལ་ཞེ་དྲག་བསྡད་གི་མི་འདུག་དེ་ནས་འབུལ་བ་ག་རེ་རྒྱག་ན། རྟ་འབུལ་ཟོང་འབུལ་བརྒྱ་དཔོན་སྟོང་ཁྲི་འབུལ་འབུལ་བ་ཅི་རྒྱག་ན་ལེན་ཆོག་གི་འདུག་དེ་རྒན་པ་ལ་སྤྲད་གི་མི་འདུག་ཁོ་རང་ཚོ་རྒྱུ་ཆག་འགྲོ་གི་འདུག་རྒན་པ་ནང་ལ་མ་རན་པ་བླ་མ་དང་གྲྭ་པ་བར་ལ་དབྱེ་བ་ཆེན་པོ། ཨ་ནི་དེའི་བར་ན་ལ་ཅིག་དཔོན་དང་གཡོག་གི་བྱས་པ་ཞིག་སྐད་སྐད་རྒྱུ་མཚན་གྱི་ལམ་ལུགས་འདྲ་པོ་ཆགས་ཀྱི་འདུག་ཟེར། ཡ་ཟི་ཆུ་ཞིག་གི་རྒན་པ་དེ་ཚོ་གི་ལབ་བསྡད་ཀྱི་རེད། གྲྭ་པ་དེ་ཚོ་གི་དེ་གཅིག་ཡིན། གཉིས་པ་ལ་ཡང་ང་ཚོ་ད་མི་མང་ག་རེ་ལབ་ཀྱི་འདུག་ཟེར་ན། རྒན་པ་དེ་ཚོ་གི་དེང་སང་ཨ་ནི་རྒན་པ་གི་དབང་འདྲ་པོ་གནང་ཆང་འདྲ་པོ་བྱེད། གཉེན་དུ་ལྷ་མཚོ་བཙལ་ཡོང་དུས་ད་མི་ཚེ་སྟེང་ལ་ཚོང་རྒྱག་ཡི་ཚོང་པ་དེ་ཚོ་ཚོང་རྒྱག་ཡི་སོང་ན་ངས་ན་ཕན་ཐོགས་ཡོད་རེད། ཡག་པོ་ཡོད་རེད་པ། ད་ཚོང་ཁྲག་ཁང་བཅུག་གི་མི་འདུག་ཟེར། རྒན་པའི་ས་ཡིན་ཟེར་ལ། དེ་ལས་ཁོ་ཚོ་ཚོང་སྐྱིད་པོ་སྐྱིད་པོ་ཅིག་ལ་བཀའ་གདམས་བྱེད་རྙོག་དྲ་མང་པོ་བྱེད་ཡོང་གི་འདུག་ཨོ། ཁྲི་འབྲིང་ལ་གོ། མི་མང་ལ་འདི་ཆོག་འདི་མི་ཆོག་ཟེར། རྒན་པ་གི་ད་མཉམ་ལས་ཀྱི་འགོ་ཁྲིད་ནང་གཅིག་གྱུར་ཞིག་ལ་ད། དངོས་གནས་བྱས་ན་མཉམ་ལས་འགོ་ཁྲིད་ཅིག་དེ་མི་མང་ལ་ག་འདྲ་ཞུ་མཁན་རེད། ཏང་གི་ལས་འགན་སྤྲད་དགོས་ཟེར་དེ་ཁོ་ཚོ་ཏང་གི་པགས་པ་གྱོན། ཆོས་ལུགས་ལ་རྒྱབ་སྐྱོར་བྱེད། རྨོངས་དད་ལ་རྒྱབ་སྐྱོར་བྱེད། མི་མང་ལ་མགོ་བསྡུ་སྤྲད་ཡོང་གི་འདུག་ཟེར། དེ་འདྲ་ཅིག་ལབ་བསྡད་ཀྱི་འདུག་ད་རྒན་པ་ལོ་ཡ་ལ་མི་མང་ལ་ཕན་ཐོགས་ཡ་ཡིན་ན་བཟོ་གི་རེད་མ་གཏོགས། དངོས་གནས་བྱས་ན་ང་ཚོ་རྒན་པ་ཟེར་ཡ་དེ་ག་རེ་རེད། རྒན་པ་གཅིག་གྱུར་སྒོ་འབྱེད་བྱེད་ཡོང་དུས་དང་པོ་ཡག་བཙུགས་མཁན་འདྲ་པོ་དེ་མི་མང་རེད་པ། མི་མང་ལ་རྒན་པ་དགོས་ཀྱི་ཡོད་རེད། ད་སྔ་མོ་ཡིན་ན་ང་ཚོ་རིག་གནས་ཟེར་གྱི་ཡོད་རེད་དེ། ཨ་ནི་རིག་གནས་འདྲ་པོ་དེ་རིག་གནས་དེ་ག་རེ་ཟེར་ན་མི་ན་ན་རོགས་པ་བྱེད་མཁན། ཤི་ན་རོགས་པ་བྱེད་མཁན། དེ་ནས་ང་ཚོ་གི་དེ་ག་རེ་ཟེར་རེད་འདི། ལུང་པ་གི་ནང་ལ་ཅིག་དཀའ་ངལ་འདྲ་པོ་ཏོག་ཙམ་ཡོད་ན། དེར་ཅིག་རོགས་པ་བཟོ་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་མ་ཡིན་པ་དཔེར་ན་ཡེ་ཤུ་ཆོས་ལུགས་འདྲ་པོ་དང་དེ་ཚོ་གི་ག་རེ་བྱེད་ཀྱི་འདུག་ཟེར་ན། ད་ཁོ་རང་ཚང་གི་ནང་ལུང་པ་དེ་ལ་སློབ་གྲྭ་འགྲོ་མི་ཐུབ་མཁན་འདྲ་པོ་ནད་པ་འདྲ་པོ་དེ་ཚོ་ལ་རོགས་པ་བཟོ་གི་འདུག་བ། ཨོ་ད་ང་ཚོ་དེ་མ་རེད། ད་ང་ཚོ་དེ་ཚོ་རྒན་པ་ཟེར་ཡ་དེ་ཅི་ཆགས་འདུག་ཟེར་དུས། དེང་སང་རྒན་པ་གི་བླ་མ་དེ་ཚོ་ཨ་ནི་དངོས་གནས་བྱས་ན་ཞིང་བྲན་སྲིད་འཛིན་གྱི་ལས་ཁུངས་ཟུར་པ་ཅིག་ང་ཚོ་ལ་ཁྲིད་ཡོང་གི་སྒྲིག་ལམ་གང་གི་དགེ་རྒན་ཡོད་རེད། རྒྱལ་ཁབ་ཡོད་རེད། ཤང་ཡོད་རེད། རྫོང་ཡོད་རེད། མཉམ་ལས་ཡོད་རེད། དེས་མ་ཚད་པ་དེའི་སྟེང་ལ་ཨ་ནི་ད་ལྟ་གི་ཤ་ལྷག་འདྲ་པོ་ཅིག་ཤ་སྐྲན་འདྲ་པོ་ཅིག་སྦལ་བ་འདྲ་པོ་ཅིག་རྒན་པ་ཆགས་ཀྱི་འདུག་བར་ལམ་དེ་ལ་ཁྲིད་གང་གི་སྒྲིག་ལམ་གང་གི་ད་དུང་རྒྱ་གར་གྱི་ཁྲིམས་ཀྱིས་མ་ཚད་པ་རྒན་པའི་ཁྲིམས་ཀྱི་སྒང་། རྒྱ་གར་གྱི་སྒྲིག་ལམ་གྱིས་མ་ཚད་པ་རྒན་པའི་སྒྲིག་ལམ་གྱི་སྒང་ལ་མི་མང་ལ་དཀའ་ངལ་མང་པོ་བསྟན་ཡོང་གི་འདུག་ཟེར་གྱི་འདུག་དངོས་གནས་བྱས་ན་རྒན་པ་ཁྲིད་གང་གི་མ་རེད། སྒྲིག་ལམ་གང་གི་མ་རེད། སྒྲིག་ལམ་གང་ལ་གི་དབང་ཆ་ཡོད་པ་མ་རེད། ཐོབ་ཐང་ཡོད་པ་མ་རེད། ཁྱེད་རྒྱ་གར་གྱི་ཞིང་བྲན་ལས་ཁུངས་མ་རེད་པ། ཁྱེད་དངོས་གནས་བྱས་ན་མི་མང་ལ་ཞབས་འདེགས་ཞུ་མཁན་རེད། མི་མང་ལ་རོགས་པ་བྱེད་ཕན་ཅི་ཐུབ་ཞིག་འགྲོ་བསྡད་ན་འགྲིག་བསྡད་ཀྱི་ཡོད་རེད། དེང་སང་རྒན་པ་གི་ངོ་བོ་འགྱུར་འགྲོ་གི་ཡོད་ས་རེད། ཨ་ནི་རྒན་པ་གི་ཁྲིད་གོ་སྒྲིག་ལམ་གོ་རྒྱུ་དེ་དངོས་གནས་བྱས་ན་ཁྲིམས་འགལ་རེད། ཁྲིམས་འགལ་ལ་རྒྱབ་སྐྱོར་བྱེད་མཁན་དེ་ཕལ་ཆེར་མཉམ་ལས་རུ་ཁག་གི་འགོ་ཁྲིད་ནང་ཡིན་པ་རེད། དེ་ཚོ་དངོས་གནས་བྱས་ན་རྒྱ་གར་གྱི་ལྟ་སྐྱོང་བཟོ་དགོས་ཡ་ཅིག་ཆགས་ཡོད་ས་རེད་དྲན་གྱི་འདུག་ང་ཚོ་དགེ་རྒྱུ་དེ་མི་མང་ལ་སྐྱིད་པོ་ཡོང་ས་ཅིག་དགོས་ཀྱི་ཡོད་རེད། རྒན་པ་ག་གེ་ཁེ་ཕང་ཞིག་འདུག་རྒན་པ་ཡར་འཛུགས་ས་དེ་ཨ་ནི་མི་མང་ཁོ་རང་གི་འདོད་པ་དང་མཐུན་པ་རེ་བ་དང་མཐུན་པའི་གི་རྒན་པ་བཙུགས་པ་རེད། རྒན་པ་འཐེན་ཟེར་དུས་དེའི་ནང་ལ་ད་བསྡད་མཁན་དེ་ཚོ་གི་དེ་ནི་ཡོན་ཏན་ཡོད་ལ་མ་རེད། ངས་སྔོན་མ་འདི་ལབ་ཡོད་པ། ནང་ལ་ཡོན་ཏན་མེད། ཕྱི་ལ་ངོ་ཚ་མེད། སྐུ་ལ་གདམས་པ་མེད་མི་དེ་གང་འདུག་ལ། ད་ཆེ་ཡ་ཆུང་ཡ། ཨ་ནི་ཞུ་ཡག་གི་སྤྲང་ཡག་བདུན། དབང་ཡག་གི་དབང་མེད་བདུན། ནུས་ཡག་གི་ནུས་མེད་བདུན། དེ་འདྲ་བཟོ་ས་ཅིག་ཆགས་ཀྱི་ཡོད་ས་རེད། དེ་ཚོ་གཟབ་གཟབ་ཅིག་བྱས་ན་ཡག་པོ་ཡོད་ས་རེད་དྲན་གྱི་འདུག་དེ་ནས་དོན་ཚན་གསུམ་པ་དེ་ག་རེ་ཟེར་ན། བླ་མ་རྣམ་པ། སྤྲུལ་སྐུ་རྣམ་པ། མཁན་པོ་རྣམ་པ། དགེ་བཤེས་རྣམ་པ། ཆོས་རྣམ་པ་ཆོས་གསུང་མཁན་རེད། སྲོལ་རྒྱུན་རིག་གནས་ཀྱི་ཆོས་ཀྱི་གཞུང་ལུགས་དང་མདོ་དང་མཐུན་པ་སྔགས་དང་མཐུན་པ་ག་རེ་མཐུན་ན་དེ་ཤིང་། མི་མང་གདུལ་བྱ་གི་ཡུལ་དང་བསྟུན་ནས་མི་མང་སྤྱི་གཏོང་བ་དེ་ལ་བློ་ལྡོག་གནང་གི་འདྲ་པོ། སྐྱ་སེར་ལག་ལེན་འདྲ་པོ། ལས་རྒྱུ་འབྲས་ཀྱི་རྣམ་གཞག་འདྲ་པོ་དེ་འདྲ་གསུངས་ན་ཡག་པོ་ཡོད་ས་རེད། དེ་ནས་ཡང་ཡར་ཐོན་མཐོན་པོ་ཡིན་མཁན་དེ་ཚོ་ལ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་བསྟན་ན་འགྲིག་གི་རེད་པ། འོ་ད་དེ་རེད་མི་འདུག་དེང་སང་བླ་མ་ཁ་ཅིག་གིས་ཐམས་ཅད་མཁྱེན་པ་ཕྲག་གཉིས་ཀྱི་ཅི་རིགས། འཛམ་བུ་གླིང་གི་སྐྱེ་འཆི་ཐམས་ཅད་ཤེས་མདོག་མདོག་བྱས། དེང་རབས་ཀྱི་ཆབ་སྲིད། དེང་རབས་ཀྱི་རིག་གནས། ཕྱི་རྒྱལ་གྱི་ལུགས་སྲོལ་ཚང་མ་སྟོང་ཁ་ཅིག་ཅིག་འཁྲབ་ནས་སྔོན་ལ་མང་པོ་ཆགས་ས་རེད། ཁ་སང་དེ་འདྲའི་དྲ་ཐོག་ལ་འོང་བླ་མ་གཅིག་གིས་ལག་པས་ཕྱག་རྒྱ་བཙལ་ལ་ཕྱི་རྒྱལ་བ་གི་སྙིང་གི་ཕྱག་རྒྱ་བཟོ་གི་ཡིན་ཟེར་ལ་ཨ་ནི་མོ་མཚན་གྱི་ཕྱག་རྒྱ་བསྟན་ལ་བསྡད་འདུག་བ། ད་མི་ཚོ་གི་དེ་ད་ལྟ་དྲ་ཐོག་མང་པོ་གཏོང་གི་འདུག་དེ་ནས་བྱས་ཙང་ངས་ཟེར་ཡ་ལ་ག་རེ་ཡིན་ནའང་ཕྲག་ཐམས་ཅད་མཁྱེན་པ་ཕྲག་བྱས་ན་སྔོན་ལ་ཆགས་ཀྱི་རེད། ཨོ། ཕྱི་རྒྱལ་གྱི་རིག་གནས་ཆ་ཚང་དུ་མ་ཤེས་ན་སྣེ་གཅིག་གཅིག་དེའི་སྟོང་ཕྲག་དེ་དུ་སྔོན་ལ་ཆགས་ཀྱི་རེད། ད་སྙིང་མཚན་བྱེད་ཀྱི་ཕྱག་རྒྱ་དེ་དང་ཨ་ནི་མོ་མཚན་གྱི་མཚན་བྱེད་ཀྱི་ཕྱག་རྒྱ་གཉིས་ནོར་ལ་ཨ་ནི་སྔོན་ལ་ཆགས་ཡ་གི་དཔའ་མོ་གཅིག་དེ་ཚོ་དྲ་ཐོག་གཏོང་བསྡད་ཀྱི་འདུག་བ། འོ་དེ་འདྲ་བྱེད་དུས་བླ་མ་རྣམ་པ་ད་མི་ཤེས་ཤེས་མདོག་མ་བྱེད་པ་ཤེས་ཟིན་ཏེ་ཆོས་ཡག་པོ་ཅིག་བྱེད། གལ་ཆེ་ཤོས་དེ་བློ་ལྡོག་གནང་གི་འདྲ་པོ་དང་ལས་རྒྱུ་འབྲས་འདྲ་པོ་དང་དེ་འདྲ་ཅིག་གསུངས་ན་ཡག་པོ་ཡོད་ས་རེད། དེ་མ་ཨ་ནི་ག་ས་ག་ལ་འགྲེལ་ལོག་སྐྱོང་ལ་ཁྲིམས་དགོས་སྒྲིག་ལམ་དགོས་མི་མང་ལ་ཨ་ནི་ཟ་མི་ཆོག་འཐུང་མི་ཆོག་ཁྲིམས་སྒྲིག་ལམ་དེ་དངོས་གནས་བཤད་ན་ཁྲིམས་འགལ་རེད། ད་ཁྱེད་ཚོ་ཞིང་བྲན་གྱི་ལས་ཁུངས་མ་རེད་པ། ཨོ་བླ་མ་ཟེར་གྱི་དེ་ཞལ་འདེབས་ཁུངས་མཁན་རེད། དངོས་གནས་བཤད་ན་རྒྱ་སྐད་ཟེར་ན་ཧྥུའུ་ཅིག་དགོས་རེད། ཨོ་དེ་བྱས་ན་ཡག་པོ་ཡོད་ས་རེད་ཟེར་ཡ་དེ་ཡིན། དེ་ལས་བཀྲ་ཤིས་བདེ་ལེགས། ད་ང་དེ་རིང་འདི་གྲྭ་པ་ཁ་ཤས་ཅིག་དང་ཨ་ནི་མི་མང་མི་སེར་ཚོང་པ་རྒན་པའི་ཉེ་སྐོར་ལྡན་མཁན་དེ་ཚོ་ཁ་ཤས་ཅིག་གིས་སྐུ་ཚབ་ཞིག་ལ་བླ་མ་རྒན་པ་ལ་རེ་འབོད་ཅིག་ཞུ་གི་ཡོད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།